ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཡིན་པ་ཡོད། ད་དེ་འདྲའི་ཡང་གླེང་གཞི་ཞིག་ཡོད་རེད། གཙང་རྟ་ནག་གི་བླ་མ་ཟེར་མཁན་ཞིག་ཨེ་ནི་ད་ཁོ་རང་བླ་མ་འདི་འཁྲུངས་ས་དེ་གཙང་རྟ་ནག་ཟེར་ས་དེ་ནས་ཡིན་པ་འདྲ་འདུག་བ། ཨེ་ནི་ད་ཡིན་ནའི་ཁོ་རང་བས་ཅིག་ད་དེ་འདྲའི་གི་མཐུ་ནུས་པ་ཆེན་པོ། ཨེ་ནི་ཅིག་དེ་འདྲའི་གི་ད་མི་གཞན་ལ་ཅིག་ད་ཞབས་རིམ་བྱེད་ཡ་ལ། ཨེ་ནི་ད་ག་ནང་བཞིན་གྱི་ཅིག་དེ་ནི་མི་གཞན་ལ་འཕོ་བ་འདེབས་ཡ་ལ་སོགས་པ་ཡིན་ནའི་འདྲ། ད་གང་ལྟར་ཨེ་ནི་ཅིག་ཤི་གསོན་མེད་ཀྱི་ད་སྐོར་མང་པོ་ཞེ་པོ་ཅིག་ཁོང་ལ་ཡོང་གི་ཡོད་ས་རེད། ཁོ་རང་ལ་ནུས་པ་གང་ལ་གང་འཚམ་ཅིག་ཡོད་པ་ཡིན་པ་རེད། ད་ཡིན་ན་ཡང་དེ་ནི་དེ་ཁོ་རང་ད་གཤེགས་ཚར་ནས་གྲོངས་ནས། དེ་ནི་གཙང་རྟ་ནག་གི་བླ་མ་དེ་ཨེ་ནི་ཡར་འབྲོག་གཡུ་མཚོའི་ནང་ལ་དེ་ནི་ཉ་ཆེན་པོ་ཞེ་པོ་ཅིག་ལ་སྐྱེས་ནས། ཨ་ནི་དེ་ཉ་དེ་ལ་ཡ་དེ་ནི་ད་དེ་ག་རེ་གྲུབ་ཆེན་ཕལ་ཆེར་ཐང་སྟོང་རྒྱལ་པོ་ཡིན་ནའི་ཅིག་རེད། ད་ཅིག་དེ་ནི་ཡར་འབྲོག་གཡུ་མཚོ་དེ་མཚོ་དེ་ཕར་ཅིག་སྐམ་པའི་བཟོ་འདྲ་ཅིག་རྫུ་འཕྲུལ་ཅིག་བསྟན་བྱས་ཅིག་གཟིགས་དུས་ཙང་ནས། ཨ་ནི་གཙང་རྟ་ནག་གི་བླ་མ་དེ་ད་ཉ་ལ་སྐྱེས་ནས་མཚོ་དེ་ནང་ལ། འདི་བྱེད་དུས་ཙང་ནས་ད་དེ་ཁོ་རང་ལ་ཡ་དཔེ་དེ་འདྲ་སེམས་ཅན་མང་པོ་ཞེ་པོ་ཅིག་སྲོག་ཆགས་ཆུང་ཆུང་མང་པོ་ཅིག་གིས་དེ་ནི་ཟ་ཡ་ཡོད། ཟ་གི་ཡོད་པ། ད་དེ་འདྲས་ཀྱི་གནས་ཚུལ་ཞིག་བྱུང་བསྡད་ཡོད་རེད། ད་དེ་ག་རེ་ཟེར་ན། ཁོ་རང་གསོན་པོར་འཚོ་བའི་གནས་སྐབས་དེ་ལ་དེ་ནི་མི་གཞན་གྱིས་དཀོར་མང་པོ་ཅིག་ལེན། དེ་ནི་དཀོར་གྱི་སྒྲིབ་པ་དེ་ག་ཡག་པོ་སྦྱང་མ་ཐུབ་པ་ཡིན་དུས། ཨ་ནི་དངོས་གནས་ཅིག་སྐྱེ་བ་ཕྱི་མ་དེ་ལ་ཉ་ལ་སྐྱེ་བ་ལེན་ཡག་དང་། ཨ་ནི་ཅིག་དེ་འདྲས་ཀྱི་སྡུག་བསྔལ་མང་པོ་མྱོང་དགོས་ཡག་བྱུང་བ་རེད་བ། འོ་དེ་འདྲ་ཡིན་དུས་དེ་ནི་ང་རང་ཚོ་མི་གཞན་གྱི་བསྙེན་བཀུར་མང་པོ་ཐོབ་ཀྱི་བསམ་ནས་དགའ་དགོས་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད། དེ་ཐམས་ཅད་ལ་རྡོག་ཁྲེས་ལྗིད་པོ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་དེ་ལ་ཡག་ཅིག་ད་ང་བསྙེན་བཀུར་ཐོབ་ཀྱི་མི་འདུག་བསམ་ནས་དེ་འདྲས་ཀྱི་ཅིག་དེ་ནི་དེ་ལ་མ་དགའ་བ་བྱེད་ཡག་དེ་རྒྱུ་མཚན་གང་ཡང་ཡོད་མ་རེད། ད་དུང་དངོས་གནས་བྱས་ན་དེ་འདྲའི་བསྙེན་བཀུར་མང་པོ་ཞིག་མ་ཐོབ་པ་ཡིན་ན་རང་རྡོག་ཁྲེས་ཡ་ང་ཅིག་དང་། དངོས་གནས་ཅིག་ཉམས་ལེན་གྱི་ཐོག་ལ་ཡང་ཕན་ཐོགས་ཡོད་པ། དགེ་བའི་ཅིག་བསམ་པ་དེ་ཚོ་གོང་ནས་གོང་དུ་འཕེལ་ཡག་འོ་ད་ཅིག་དངོས་གནས་དམ་གྲིབ་དང་ཉམས་གྲིབ་སྡིག་སྒྲིབ་ལ་སོགས་པ་དེ་ཚོ་ཕར་ཅིག་གཙང་མ་ཆགས་ཡག་ལ་ཡང་ཕན་ཐོགས་ཡོད་པ་བསྡད་པ་ཅིག་རེད་མ་གཏོགས། ད་དེ་བསྙེན་བཀུར་མང་པོ་ཅིག་ཐོབ་པ་དེ་དེའི་མཉམ་དུ་ད་ཁོ་རའི་ནང་ལ་ཡང་སྒྲིབ་པ་མང་པོ་ཅིག་ཡོད་བསྡད་པ་དེ་གཏན་འཁེལ་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ནང་ལས་དེ་ནི། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། གསུངས་ཡོང་དུས་ཙང་ནས་དེ་ནི་སྡིག་པ་སྤང་དགོས་ཡག་དང་དགེ་བ་སྒྲུབ་དགོས་ཡག་གསུངས་ཡོད་རེད། ད་དེ་འདྲ་ཡིན་དུས་ད་དགེ་བ་དང་སྡིག་པ་ཟེར་མཁན་འདི་རྩ་བ་འདྲ་བོ་འདི་དགེ་དང་མི་དགེ་འདི་ག་བ་ལ་རག་ལས་བསྡད་ཡོད་རེད་ཟེར་ན། དེ་ནི་གཙོ་བོ་སེམས་ལ་རག་ལས་པ་རེད། དེ་ཡིན་དུས་ང་རང་ཚོ་བསམ་པ་ཡག་པོ་ཅིག་གི་བསམ་པ་ཀུན་སློང་ཡག་པོ་ཅིག་གི་བཅོས་ནས་དེ་ནི་དགེ་བ་ཅིག་བསྒྲུབས་པ་ཡིན་ན། དེའི་རྩ་བ་དང་སྡོང་པོ་དང་ཡལ་ག་ལོ་མ་དེ་ནི་ཐམས་ཅད་དེ་ནི་དཔེར་ན་ཅིག་སྨན་ཅིག་ཡིན་པ་ཡིན་ན། ཨ་ནི་དང་པོ་སྨན་ཅིག་བཏབ་པ་ཡིན་ན་དེ་ནི་ཨ་ནི་རྩ་བ་དང་སྡོང་པོ་ཡལ་ག་ལ་སོགས་པ་དེ་དག་ཐམས་ཅད་ཀྱང་སྨན་ཆགས་ཀྱི་ཡོད་རེད། ད་དུག་ཅིག་བཏབ་བཞག་པ་ཡིན་ན་ཨ་ནི་རྩ་བ་དང་ཨ་ནི་ཅིག་སྡོང་པོ་ཡལ་ག་ལོ་མ་ལ་སོགས་པ་འབྲས་བུ་དང་བཅས་པ་ཐམས་ཅད་དུག་ཆགས་ཀྱི་ཡོད་རེད་པ། འོ་དེ་ནང་བཞིན་ང་རང་ཚོ་དགེ་བ་དང་སྡིག་པ་ཟེར་མཁན་དེ་ཐམས་ཅད་གཙོ་བོ་དེ་རང་གི་སེམས་ལ་རག་ལས་པ་རེད། དེ་ཡིན་དུས་ད་སེམས་པ་དགེ་དང་མི་དགེ་བྱེ་བྲག་ལས། དགེ་སྡིག་བཟང་ངན་ཆེ་ཆུང་འབྱེད་མི་འདྲ། ད་བྱེད་དུས་ཙང་ནས་དགེ་བ་དང་སྡིག་པ་ཟེར་མཁན་དེ་ཕྱིའི་རྣམ་པའི་ཅིག་ད་ཤུགས་ཆེ་ཆུང་ཅིག་མ་རེད། གཙོ་ཆེ་ཤོས་དེ་བསམ་པ་ལ་རག་ལས་པ་ཡིན་པ་རེད། དེ་ཡིན་དུས་བཟང་ངན་ཆེ་ཆུང་གི་རྗེས་སུ་འབྲང་གི་མ་རེད། གཙོ་ཆེ་ཤོས་དེ་སེམས་ལ་རག་ལས་པ་རེད། དེ་འདྲས་ཅིག་གསུང་གི་འདུག་བ། དེ་ཡིན་དུས་ད་འདིའི་ནང་ནས་གཙོ་ཆེ་ཤོས་དེ་བསམ་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པའི་བསམ་པ་དེ་ག་རེ་རེད་ཟེར་ན་བསམ་པ་བྱང་ཆུབ་ཀྱི་སེམས་ཡིན་པ་རེད། དེ་ཡིན་དུས་དེ་ནི་ང་རང་ཚོ་བསམ་པ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པའི་སྒོ་ནས་དེ་ནི་དགེ་བ་ཅིག་བསྒྲུབས་པ་ཡིན་ན། ཨ་ནི་དེ་དངོས་གནས་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། ད་དངོས་གནས་ཅིག་རྒྱལ་སྲས་ཞི་བ་ལྷས་གསུངས་པ་ནང་བཞིན་རེད། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། དེ་དངོས་གནས་ཅིག་ག་དུས་ཡིན་ནའི་ཡང་དག་པ་བདེ་བ་སྐྱིད་པ་ཅིག་གི་ངང་ལ་འགྲོ་ཡག་ཅིག་ཡོད་རེད། ད་བསམ་པ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པའི་ལས་ཀ་ཆེ་ཕྲ་ཆུང་གསུམ་ག་འདྲས་ཅིག་བྱེད་ཀྱི་ཡིན་ནའི་དེ་ལ་ད་ཕན་ཡོན་མེད་པ་མེད་རེད། ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ། ཨ་ནི་དེའི་ངོས་ནས་ཅིག་གནས་སྐབས་དང་མཐར་ཐུག་ཐམས་ཅད་ལ་བདེ་ལེགས་ཕུན་སུམ་ཚོགས་པ་ཐོབ་ཡག་ཡིན་དུས། དེ་ནི་ང་ཚོ་གཙོ་ཆེ་ཤོས་དེ་ཨ་ནི་བསམ་པ་བྱང་ཆུབ་སེམས་ཀྱི་རྩིས་སུ་ཟིན་པ་དགོས་ཡག་དེ་རེད་གསུངས། འོ་ད་དེ་འདྲས་ཅིག་གསུངས་འདུག་ད་སྤྱིར་བཏང་གི་ང་རང་ཚོ་འཇིག་རྟེན་ཆོས་བརྒྱད་ལ་དགའ་ཡག་དེ་ག་རེ་རེད་ཟེར་ན། སོ་སོ་རང་ཉིད་འཇིག་རྟེན་འདིའི་སྒང་ལ་རྒྱུན་རིང་པོ་ཅིག་བསྡད་ཡག་ཡིན་པའི་རྩིས་འདྲ་བོ་ཞིག་བརྒྱབ། དེ་འདྲས་ཞིག་བརྒྱབ་པ་ཡིན་དུས་ད་འདི་བསྡད་པའི་རིང་ག་ལ་དེ་ནི་བསྙེན་བཀུར་ཐོབ་དགོས་ཀྱི་འདུག་སྙན་གྲགས་ཐོབ་དགོས་ཀྱི་འདུག་དེ་ནི་ག་རེ་ཡིན་ནའི་ཡོང་དགོས་ཀྱི་འདུག་བསམ་པ་ཅིག་གིས་བསམ་པ་ཅིག་ཡོང་གི་ཡོད་རེད་བ། དེ་འདྲས་ཡིན་དུས་ད་འདི་དེ་ལྟ་བུའི་ད་འཇིག་རྟེན་ཚེ་འདི་ལ་ཞེན་ཆགས་ཀྱི་བསམ་པ་དེ་སྤང་ཡག་གི་ཆེད་དུ་དེ་ནི་ཁོའི་གཉེན་པོ་དེ་གཙོ་བོ་དེ་ག་རེ་བསྟེན་དགོས་ཀྱི་རེད་ཟེར་ན་མི་རྟག་པ་སྒོམ་དགོས་ཀྱི་རེད། དེ་གསུང་གི་ཡོད་རེད། དེ་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་མི་རྟག་པ་ཟེར་མཁན་འདི་ཨ་ནི་ རགས་པ་རྒྱུན་གྱི་མི་རྟག་པ་དང་ཕྲ་བ་སྐད་ཅིག་མའི་མི་རྟག་པ་ཟེར་མཁན་དེ་འདྲས་གསུང་གི་ཡོད་རེད། ད་སྤྱིར་བཏང་གི་ང་རང་ཚོ་རགས་པ་རྒྱུན་གྱི་མི་རྟག་པ་ཟེར་མཁན་དེ་ཚོ་ད་དངོས་གནས་ཅིག་ཕྱི་སྣོད་ཀྱི་འཇིག་རྟེན་དེ་ཚོ་ཡིན་ནའི་འཇིག་འགྲོ་གི་ཡོད་པ། ནང་བཅུད་ཀྱི་སེམས་ཅན་ཐམས་ཅད་ཀྱང་དེ་ནི་སྟོང་ཅིང་ཤི་འགྲོ་གི་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་དངོས་གནས་ད་ག་འདྲས་ཡིན་ནའི་ད་ཅིག་ང་རང་ཚོ་རྒྱུན་རིང་པོ་ཅིག་ནས་བསམ་བློ་བཏང་དུས་མི་རྟག་པ་ཡིན་པ་ཅིག་ད་ང་རང་ཚོ་ཅིག་ཏོག་ཙམ་ཅིག་ཧ་གོ་གི་རེད་བ། ད་ཡིན་ནའི་ཕྲ་བ་སྐད་ཅིག་མའི་མི་རྟག་པ་ཟེར་མཁན་དེ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་པའི་རང་བཞིན་ཅན་དེ་ད་ནི་ང་རང་ཚོ་སོ་སོ་སྐྱེ་བོ་རྣམས་ཀྱིས་དེ་རྟོགས་ཐུབ་ཀྱི་མེད་པ་རེད། དེ་ཡིན་དུས་ཙང་ནས་དེ་མ་རྟོགས་པ་ཡིན་དུས་ད་ང་རྒྱུན་རིང་པོ་ཅིག་བསྡད་ཀྱི་རེད་བསམ་ནས་ད་དཔེ་ཅིག་ཨ་ནི་ལོ་100་དང་1000་དང་ཨ་ནི་དེ་འདྲས་ཀྱི་དཔེ་ལོ་བརྒྱའི་ཆོས་ཅན་དེ་འདྲས་བཏིང་བྱས་བསྡད་དགོས་ཀྱི་ཡོད་རེད་བ། དེ་འདྲས་ཡིན་དུས་དེ་འདྲས་ཀྱི་བསམ་བློ་བཏང་ཡོང་དུས་ཨ་ནི་མི་རྟག་པའི་དེ་བློ་དེ་རྒྱུད་ལ་སྐྱེ་ཐུབ་ཀྱི་མེད་པ་རེད། དེ་འདྲས་ཡིན་དུས་ད་དེ་མི་རྟག་པ་དེ་བསམ་པ་དེ་ལ་ཡང་ཨ་ནི་འདི་བསམ་ཚུལ་དེ་ཁ་ཁ་ཤས་གསུངས་འདུག་བ། དེ་ཡང་རང་ཅག་འཇིག་རྟེན་འདིར་ཡུན་རིང་པོར་མི་སྡོད། ད་ང་རང་ཚོ་འཇིག་རྟེན་འདིའི་སྒང་ལ་ཡུན་རིང་པོ་ད་བསྡད་ཐུབ་ཀྱི་མ་རེད། ད་ཤི་འགྲོ་གི་རེད་གསུངས་པ་རེད་བ། འཆི་དགོས་ཀྱི་རེད། ག་རེ་མ་སྡོད་པ་ག་རེ་ཆགས་པ་རེད་ཟེར་ན་འཆི་དགོས་པ་རེད། ད་འཆི་ངེས་པར་འཆི་ཟེར་དུས་ད་འཆི་བ་དེ་ངེས་པ་རེད་མ་གཏོགས་ཅིག་གིས་ཕལ་ཆེར་ཁ་ཤས་ཤི་ཡ་ཡོད་པ་འདྲ་པོ་ཁ་ཤས་ཤི་ཡ་མེད་པ་འདྲ་པོ་དེ་འདྲ་མ་རེད། ཐམས་ཅད་འཆི་ངེས་པ་རེད། ད་དེ་ལྟ་བུ་འཆི་བ་དེ་རང་གི་ཐོག་ལ་བབས་པའི་སྐབས་ལ་དེ་ནི་ག་འདྲས་ཅིག་གིས་ད་ཅིག་རྒྱལ་པོ་ལ་སོགས་པ་དེ་འདྲས་ཀྱི་ཐོབ་དང་གོ་ས་ཡོད་མཁན་གྱིས་ཕན་ཡ་ཡོད་མ་རེད། ཨ་ནི་ད་ག་ནང་བཞིན་རྒྱུ་ནོར་ལོངས་སྤྱོད་འཛོམས་པོ་ཅིག་ཡོད་པ་ཡིན་ནའི་དེས་ཕན་གྱི་མེད་པ་རེད། ཨ་ནི་དེ་བཞིན་གྱི་ཅིག་དཔེར་ན་དམག་དཔུང་ལ་སོགས་པ་མང་པོ་ཅིག་གིས་མཐའ་བསྐོར་ནས་བསྡད་པ་ཡིན་ནའི་ཤི་བ་དེ་ལ་ཕན་ཐོགས་མེད་པ་རེད། དེ་ཡིན་དུས་དེ་ནི་རྦད་དེ་ང་ཚོ་ལྡོག་ཐབས་མེད་པ་ཅིག་ཡིན་དུས་ཙང་ནས་མི་ལྡོག་པ་འཆི། ད་དེ་མྱུར་དུ་འཆི་ཟེར་དུས་ཙང་ནས་དུས་ཚོད་དེ་ཡང་རྒྱུན་རིང་པོ་མ་རེད། མགྱོགས་པོ་ཤི་གི་རེད་ད་གསུངས་པ་རེད། མི་སྡོད་པར་འཆི། དུས་མ་ཐེབས། དཔང་པོ་མ་ཚུད། བྱས་ཙང་དུས་མ་ཐེབས་ཟེར་དུས་ཙང་ནས་ད་ང་རང་ཚོ་འཆར་གཞི་མང་པོ་མ་གཏོང་གསུངས་པ་རེད་ད། བྱས་ཙང་སང་ཙམ་འཆི་ཡང་སུས་ཤེས་ཀྱིས། དེ་རིང་ཉིད་དུ་བསྟུན་ཏེ་བྱ། འཆི་བདག་སྡིག་ཅན་དེ་དག་ནི། ཁྱོད་ཉིད་ཤེས་པ་མ་ཡིན་ནོ། སང་ཉིན་ག་རེ་ཡོང་གི་ཡོད་མེད་དེ་དེ་རིང་ང་ཚོ་ཚོད་ཐུབ་ཡ་ཡོད་མ་རེད། སང་ཉིན་ཁྱེད་རང་ཤི་གི་ཡིན་དང་གསོན་པ་ཡིན་དེ་བཤད་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་རིང་རང་ཨ་ནི་སང་ཉིན་ཤི་ཡག་གི་གྲ་སྒྲིག་དེ་གས་དེ་རིང་ནས་བསམ་བློ་ནང་ལ་ཡོད་པ་ཞིག་དགོས་ཀྱི་རེད་གསུངས་པ་རེད། ད་དེ་ཡིན་དུས་ཙང་ནས་མི་འཆི་བའི་གདེང་ནི་སུ་ལ་ཡང་ཡོད་མ་རེད། རང་བཞིན་སུའི་ཐོག་ནས་བཤད་པ་ཡིན་ནའི་སང་མི་འཆི་བའི་ངེས་པ་མེད་དོ། སློབ་དཔོན་ཞི་བ་ལྷའི་ཞལ་ནས་ཟེར་བ་ད། རྒྱལ་སྲས་ཞི་བ་ལྷས་ཀྱང་། སང་ཙམ་འཆི་བར་སུས་ཤེས་ཀྱིས། དེ་རིང་ཉིད་དུ་བསྟུན་ཏེ་བྱ། འཆི་བདག་སྡིག་ཅན་དེ་དག་ནི། བདག་ཉིད་ཤེས་པ་མ་ཡིན་ནོ། ཞེས་གསུངས། ད་འཆི་བདག་གི་སྡེ་ཆེན་པོ་དེ་ནི་ཁྱེད་རང་དང་གྲོགས་མཛའ་ཤེས་པ་གང་མ་རེད། དེ་འདྲ་ཡིན་དུས་ད་སང་ཙམ་ཤི་བ་དེ་སུས་ཤེས་ཀྱི་མ་རེད། དེ་ལས་དེ་རིང་གི་ད་དཔེ་ག་རེ་ཡིན་ནའི་ད་དངོས་གནས་ཅིག་བསམ་བློ་དུམ་དུམ་ཅིག་བཏང་ནས། ཨོ་དཔེ་མ་འོངས་པ་ཡི་འཆར་གཞི་མང་པོ་ཅིག་མ་དགོས་པ་བྱས་ནས་ཨ་ནི་ད་འཆི་བ་མི་རྟག་པ་དེ་སྒོམ་དགོས་ཀྱི་རེད་གསུངས་འདུག་ཨ། སྤྱིར་བཏང་ང་རང་ཚོ་ཟས་དང་གོས་ལ་སོགས་པ་དེ་ཚོ་དེ་མིའི་འཚོ་བའི་ཆ་རྐྱེན་ཅིག་རེད་བ། མི་གསོན་པོར་གནས་ཡག་གི་རྟེན་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་དེ་ནི་ད་ཁ་ཤས་དཔེར་ན་ཟས་ཟས་ནས་ཟས་དེ་ཨ་ནི་མིད་པ་འགག་ནས། ཨ་ནི་དེ་འདྲས་ལ་བརྟེན་ནས་ཤི་བ་དེ་འདྲས་ཡོང་སྲིད་ཀྱི་རེད། ཨ་ནི་ད་ག་ནང་བཞིན་དཔེར་ན་ཟ་ཡག་དེ་ང་རང་ཚོ་སྤྱིར་བཏང་གི་འཚོ་བའི་རྟེན་འདྲ་པོ་ཅིག་རེད་དེ། ཡིན་ན་ཡང་ཟས་ཁ་ཤས་དཔེར་ན་ཅིག་རྒྱུ་ཆ་འདྲ་མི་འདྲ་མང་པོ་ཅིག་འདྲེས་ཡོང་དུས་དེ་དུག་ཆགས། ཨ་ནི་ཡང་མིན་ན་རྒྱུ་ཆ་འདྲ་མི་འདྲ་མང་པོ་ཅིག་འདྲེས་ཡོང་དུས་དེ་འདྲས་ཀྱི་ཅིག་ན་ཚ། ད་ཅིག་སྐྲན་གྱི་ན་ཚ་ལ་སོགས་པ་དེ་འདྲས་ཆགས་ནས་ད་ཤི་གི་ཡོད་རེད་བ། དེ་འདྲས་ཡིན་དུས་ཨ་ནི་ཟས་ལ་བརྟེན་ནས་ཤི་བ་དེ་འདྲས་ཡོང་སྲིད་ཀྱི་རེད། ད་ག་ནང་བཞིན་གོས་ཀྱིས་བསུབས་ནས་ཟེར་དུས་ཙང་ནས་ད་གོས་མཐུག་པོ་འདྲ་པོ་ཞིག་གོན་བྱས་སྐབས་རེ་གོས་ཀྱི་དཔེ་འབུ་སུག་ཐེབས་ནས། ཨ་ནི་དེ་འདྲའི་ངང་ནས་དབུགས་བཏང་མ་ཐུབ་པ་བྱས་ནས་གོས་ཀྱིས་བསུབས་ནས་འཆི་བ་ལ་སོགས་པ་དེ་འདྲས་ཡོང་གི་རེད་བ། ད་ཟས་གོས་གཉིས་སྒྲུབ་ཡག་གི་ཆེད་དུ་ཆ་རྐྱེན་འདྲ་བོ་ཅིག་ཟས་གོས་གཉིས་ཀྱི་ཆེད་དུ་དཀའ་ལས་བརྒྱབ་ནས་ད་དེ་འདྲས་ཀྱི་ཆེད་དུ་ཤི་བསྡད་པ་དེ་འདྲས་ཡོང་གི་རེད་བ། ད་སྤྱིར་བཏང་གི་མི་མང་པོ་ཅིག་ལས་ཀ་བྱེད་ག་བྱེད་ཀྱི་ཡོད་རེད། ལས་ཀ་བྱས་ནས་ལས་ཀ་བྱེད་ས་ལ་ཡང་དེ་འདྲས་ཀྱི་ཅིག་ལས་ཀ་བྱེད་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན་ཟས་གོས་གཉིས་ཀྱི་ཆེད་དུ་བྱེད་ཀྱི་ཡོད་རེད། ཨ་ནི་དེ་འདྲས་ལ་ཡང་རྐྱེན་ངན་པ་རེད་བ་དེ་འདྲས་འཕྲད་ནས་ཨ་ནི་ཡང་ཤི་བ་དེ་འདྲས་ཡོང་སྲིད་ཀྱི་རེད་བ། དེ་འདྲས་ཡོང་གི་རེད། ཚོང་ལམ་དུ་ཤི་བ་ཡང་དཔག་ཏུ་མེད་དེ། ད་སྤྱིར་བཏང་ང་རང་ཚོ་ཕར་ཚུར་ཚོང་རྒྱག་ཡག་འདྲ་བོ་དེ་ང་ཚོ་འཚོ་བ་དང་ད་དེ་འདྲས་ཀྱི་གསོན་པ་ད་དེ་འདྲས་ཀྱི་ཆེད་དུ་ཚོང་ལས་ལ་སོགས་པ་གཉེར་གྱི་ཡོད་རེད་དེ། ཚོང་ལས་བྱེད་ག་འགྲོ་བ་དེ་དེ་འདྲས་ཀྱི་ཐོག་ནས་ཤི་བ་དེ་འདྲས་ཡོང་གི་རེད་བ། དེ་འདྲས་ཡིན་དུས་ད་ང་རང་ཚོ་སུ་ཡིན་ནའི་འཆི་བ་མི་རྟག་པ་ཡོང་གི་རེད་བསམ་པའི་སེམས་ནང་ལ་གྲ་སྒྲིག་ཅིག་དགོས་ཀྱི་རེད་གསུངས་ཡོད་རེད། འཆི་བ་མི་རྟག་པ་སྒོམ་དགོས་པའི་རྒྱུ་མཚན་དེ་གཙོ་བོ་ག་རེ་རེད་ཟེར་ན། དེ་ནི་ང་ཚོ་ཚེ་འདི་ལ་ཞེན་པ་འདོར་ཡག་གི་གཉེན་པོ་དེ་ནི་གལ་ཆེ་ཤོས་དེ། ཐབས་མྱུར་ཤོས་འདྲ་བོ་དེ་ད་འཆི་བ་མི་རྟག་པ་སྒོམ་ཡག་དེ་ཡིན་གསུངས་པ་རེད། འཆི་བ་ཟེར་མཁན་འདི་ལ་ཡང་ངེས་གཏན་གང་ཡང་ཡོད་མ་རེད་གསུངས་པ་རེད། ད་དེ་ཡིན་དུས་སྤྱིར་བཏང་ང་རང་ཚོ་འཇིག་རྟེན་འདིའི་སྒང་ལ་ཆ་མཚོན་ནས་བཤད་པ་ཡིན་ན། དེ་ནི་ཅིག་ད་ལོ་ཆུང་ང་དེ་ཚོ་ཏོག་ཙམ་ཚེ་རིང་པོ་བསྡད་ཡག་དང་། དེ་ནི་ལོ་རྒན་གོག་ཆགས་ནས་དེ་ནི་ཤི་འགྲོ་ཡག་ད་དེ་འདྲས་ཅིག་ང་རང་ཚོ་འཇིག་རྟེན་གྱི་ལྟ་ཚུལ་གྱི་ཐོག་ནས་དེ་འདྲས་ཅིག་ཡོད་རེད་བ། ད་རེད་དེ་ཡིན་ནའི་ད་འདི་ལ་ཡང་ཏན་ཏན་གང་ཡང་ཡོད་མ་རེད། ལ་ལ་རྒས་དང་ལ་ལ་གཞོན། ལ་ལ་དར་ལ་བབས་པའི་མི། ལ་ལ་བཙས་མ་ཐག་ཏུ་འཆི། ཁ་ཅིག་མངལ་དུ་འཆི་བའང་མཐོང་། དེ་དག་རིམ་གྱིས་འཆི་གྱུར་ན། གསོན་པོའི་སྟེང་ནས་སུ་ཞིག་འཆི། ཞེས་པ་དང་ས། ད་ནི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་འདུག་བ། དེ་འདྲ་ཡིན་དུས་ད་མི་ཁ་ཤས་ནི་ད་རྒན་གོག་ཆགས་ནས་ད་ཅིག་ལོ་50 60 70 80ཟེར་བྱས་ནས་ད་ལོ་རྒན་གོག་ཆགས་ནས་ཤི་མཁན་དེ་འདྲ་ཡོང་གི་རེད། ཨ་ནི་ཡང་ལ་ལ་དར་ལ་བབས་པ་ཟེར་དུས་ཙམ་ནས་དེ་ནི་ཅིག་ལོ་30 40དེ་འདྲའི་ནང་ལ་ཤི་བ་དེ་འདྲ་ཡོང་སྲིད་པ་ཡིན་པ་རེད། ཨ་ནི་ཁ་ཤས་ཡིན་ན་སྤུ་གུ་ཆུང་ཆུང་མ་ཨ་མའི་ཁོག་པ་ནས་སྐྱེས་པ་ཙམ་གྱིས་དེ་ནི་ཤི་བ་དེ་འདྲ་ཡོང་གི་རེད། ཨ་ནི་ཁ་ཤས་ནི་ཨ་མའི་ཁོག་པ་ནས་མར་མ་ཐོན་པ་བྱས་ནས་མངལ་གྱི་གནས་སྐབས་ལ་ཤི་བ་དེ་འདྲ་ཡོང་གི་རེད། བྱས་ཙང་ད་དེ་འདྲའི་ཐམས་ཅད་གང་ལྟར་ང་རང་ཚོ་སྐྱེས་པའི་གཞུག་གུ་དེ་ཤི་བ་ཡིན་དུས་ཙང་ནས་དེ་ཐམས་ཅད་འཆི་བ་དེ་ད་ཁོ་རང་སྐྱེས་པའི་སྐྱེ་མཐའ་འཆི་བའི་ཆོས་ཅན་རེད་བ། དེ་འདྲ་ཡིན་དུས་ད་ང་རང་ཚོ་མ་འཆི་བ་བྱས་ནས་གསོན་པོར་བསྡད་ཡག་གི་གདེང་ཚོད་ཡོད་མཁན་གྱི་མི་ག་འདྲས་ཅིག་ཡོད་རེད་ཟེར་བ་དེ་འདི་འདྲ་གསུངས་འདུག་བ། ཞེས་པ་དང་། གཞན་ཡང་མདོ་སྡེ་མཛངས་བླུན་ལས། ད་མདོ་མཛངས་བླུན་གྱི་ནང་ནས་ག་རེ་གསུངས་ཡོད་རེད་ཟེར་ན། ད་འདི་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་ཡོང་གི་ཡོད་རེད་བ། སྐྱེས་པ་འཆི་གསུངས་ཡོད་རེད། སྤྱིར་གྱི་ང་རང་ཚོ་སྐྱེ་བ་དང་འཇིག་པ་ཟེར་མཁན་འདི། འཇིག་པ་དེ་ག་བ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན་སྐྱེ་བ་ལ་བརྟེན་ནས་ཡོང་གི་ཡོད་ཡིན་པ་རེད། གལ་ཏེ་མ་སྐྱེས་པ་ཡིན་ན་འཇིག་ཡག་གི་ཡོད་མ་རེད་བ། ཡིན་དུས་ཙང་ནས་ཁོ་སྐྱེས་པ་ཡིན་དུས་འཇིག་པ་ཟེར་མཁན་དེ་ཡོང་གི་རེད། སྐྱེས་པ་འཆི་ཟེར་ད་འདི་གས་ང་རང་ཚོ་རྟེན་འབྲེལ་གྱི་ཐོག་ནས་གསུང་གི་འདུག་བ། ཨ་ནི་ད་ག་ནང་བཞིན་འདུས་པ་འབྲལ་ཟེར་ད་ང་རང་ཚོ་དཔེར་ན་མི་མང་པོ་ཅིག་མཉམ་དུ་འདུས་པ་ཡིན་ན། མི་མང་པོ་ཅིག་འདུས་པ་དེ་ཡོད་པ་ཡིན་པ་ལ་བརྟེན་ནས་ཨ་ནི་ཡང་མཐར་ཁ་བྲལ་བ་དེ་ཡོང་གི་རེད་ཟེར། འདུས་པ་དེ་འདུས་པའི་ཐ་མ་འབྲལ་བ་ཡིན་གསུངས་རེད། བསགས་པ་འཛད་ཟེར་ད་ང་རང་ཚོ་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་མང་པོ་བསགས་ག་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ཁོ་བསགས་བཞག་པའི་དངོས་པོ་དེའི་མཐའ་མའི་ཁོའི་ཆོས་ཉིད་འདྲ་བོ་དེ་ག་རེ་རེད་ཟེར་ན་འཛད་འགྲོ་ཡག་དེ་རེད། ཁོ་བསགས་ཡག་ཡོད་པ་ཡིན་དུས་འཛད་ཡག་ཡོད་རེད། དེ་ཡིན་དུས་ཁོ་གཉིས་ད་རྟེན་འབྲེལ་ལྟོས་ནས་བཏགས་པའི་རྟེན་འབྲེལ་རེད་བ། བསླང་བ་འགྱེལ། ད་བསླང་བ་འགྱེལ་ཟེར་དུས་ཙ་ནས་དེ་ནི་དཔེར་ན་ང་རང་ཚོ་ཁང་པ་ལ་སོགས་པ་ད་ཅིག་འདི་འདྲའི་དགོན་པ་ཆེན་པོ་ཡིན་ནའི་རེད། ཁང་པ་ཆེན་པོ་ཡིན་ནའི་རེད། ཁང་པ་ཡར་མཐོ་པོ་མཐོ་པོ་མཐོ་པོ་བསླངས་བཞག་པ་དེ་གས་དེ་མཐར་འགྱེལ་འགྲོ་གི་རེད། ག་རེ་ཟེར་ན་ཁོ་འགྱེལ་ཡག་གི་རྒྱུ་དེ་བསླངས་པ་དེ་བྱས་པ་རེད། བྱས་ཙང་བསླངས་པ་ཡིན་དུས་ཙ་ནས་འགྱེལ་འགྲོ་གི་རེད། ཞེས་རང་བཞིན་གྱི་གཏན་ཚིགས་བཞི་གསུངས་ཟེར། ད་འདི་ནི་རང་བཞིན་གྱི་གཏན་ཚིགས་ཡིན་པ་ཅིག་གིས་དེ་འདྲ་གསུངས་ཡོད་རེད་གསུངས་རེད།